ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད་རྣམ་པ་ཚོ་ཁ་སང་གི་བརྙན་ཐུང་གཟིགས་མེད་པ་ཡིན་ན། ཨ་ནི་གཟིགས་རོགས་བྱེད་རོགས། ད་ང་ཁ་སང་སླེབས་པ་ནས་བྱས། སྦིར་ལ་སླེབས་པ་ནས་བྱས་ནས་ཡང་ཨའི་སི་ཁོ་ཚེ་ཚེ་པ་ཡིན་རོགས། ཁ་སང་ད་ལྟ་རྣམ་པ་ཚོ་ངེད་ཀྱིས་ཌྲོན་བཏང་ཡིན་རོགས། ཌྲོན་ལ་ད་ཌྲོན་ནང་ལོགས་ལ་ད་མཐོང་ཡ་དཔེ་ཁག་པོ་རེད་ཟེར། མི་ཡག་པོ་མཐོང་མི་འདུག་ད་ཁྱི་ད་ག་པར་མཐོང་གི་རེད། ཨ་ནི་ཡིན་ནའི་ངས་ཐབས་ཤེས་བྱས་ཡིན་རོགས། ང་ལ་ཀ་མེན་ཊི་སླེབས་སོང་རོགས། ཌྲོན་བཏང་ལབ་ནས་ངས་ཐབས་ཤེས་བྱས་ཡིན། ཨ་ནི་རྙེད་མ་སོང་། ད་ད་རིང་ཞོགས་པས་ང་ད་ལྟ་ང་ཚོ་གི་རྣམ་པ་ཚོ་ཧ་གོ་གི་ཡོད་ན་དམག་མི་ཀན་ཊིན་ལ་ཅ་ལག་ཉོ་ག་འགྲོ་བསྡད་ཡོད་རོགས། ད་ངས་རྣམ་པ་ཚོ་ལ་འདི་ཝི་ལོག་འདིའི་ནང་ལོགས་ལ་ཨ་ནི་ཀན་ཊིན་ནས་ཅ་ལག་ཉོས་པ་དང་ཕྱི་ལོགས་ནས་ཅ་ལག་ཉོས་པ་ཅིག་གོང་ཅིག་ཡོད་རོགས། འོ་འདི་ཁྱད་པར་ག་ཚོད་བཟོ་གི་ཡོད་མེད་འོ་འདི་ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་རོགས། ཨ་ནི་ད་ནང་ལོགས་ལ་ད་ལྟ་འདི་ཚོ་རྒྱག་ཆོག་གི་ཡོད་མེད་ཧ་གོ་མ་སོང་། ཕལ་ཆེར་ང་རང་ཁུ་སིམ་ཁུ་སིམ་རྒྱག་ཡིན་རོགས། ཨ་ནི་ཅ་ལག་གོང་ག་འདྲའི་ཁྱད་པར་བཟོ་གི་འདུག་འོ་འདི་རྣམ་པ་ཚོ་ལ་སྟོན་དགོས་རོགས། ཨ་ནི་ནང་ཆས་ཀྱི་ས་རཕ་ཡིན་ན་རེད། ཡི་ཙི་ཡིན་ན་རེད། ཨ་ནི་ཚང་མ་ཅིག་ཉོས་དང་པོ་ངེད་ལ་རོགས། འདིའི་རྗེས་ལ་ཕྱི་ལོགས་ནས་ཉོ་བ་ཡིན་ན་གོང་ག་ཚོད་ཆགས་ཀྱི་འདུག་ཀན་ཊིན་ནས་ཉོ་བ་ཡིན་ན་གོང་ག་ཚོད་ཆགས་ཀྱི་འདུག་འདི་གའི་རྣམ་པ་ཚོ་ལ་ཁྱད་པར་འདྲ་བོ་ཅིག་སྟོན་དགོས་བསམ་སོང་། ད་ང་འདུག་ཕྱིན་ད་ལྟ་འགྲོ་དུས་ཆུ་ཚོད་10་དང་ཕྱེད་ཀ་རེད་འདུག་རོགས། དེ་རིང་གནམ་གཤིས་ད་ལྟ་ཏོག་ཙམ་འཐིབས་བསྡད་ཀྱི་འདྲ་བོ་ཅིག་འདུག་ད་ལྟ་ང་བེ་སི་ནའི་སའིཌ་དེ་ལ་ཡོད་རོགས། ཨོ་ཁེ། ད་ང་ད་ལྟ་ནང་ལོགས་སླེབས་ཡིན་པ། འདི་སེ་ནི་ཊའི་ཛར་ལ་བཙོང་འདུག་ས་རཕ་མི་འདུག་ས་རཕ་དང་པོ་གཏོང་མཁན་རེད། ཨོ་ཁེ། ད་དེ་སུ་ཊི་སུ་ཊི་སུ་ཊི་དང་སུ་ཊི། ཨོ་ཁེ། ད་དེ་ལ་དང་པི་ནཊ་དང་འདི་རུ་ངས་འདི་རུ་སེ་ནས་བཏང་པ། ཨོ་ཁེ། ད་ཅ་ལག་ཉོས་ཚར་ཡིན་ར། ཨ་ནི་བིལ་འདི་འདི་རེད་ཤག་ར། རྗེས་ནས་ནང་སླེབས་རོགས། ཨ་ནི་ངས་ཚང་མ་གོང་འདི་ལབ་རོགས། ཅ་ལག་ཞེ་དྲག་ད་དགོས་ཡ་དེ་མང་ཆེ་རག་མ་སོང་ཡ། འདི་ཡག་པོ་རག་སོང་ད། ཏུལ་སི། ཨོ་ཁེ། ལགས་སོ། ཨ་ནི་ཁ་ཐུག་ནང་ཐུག་རོགས། ཅ་ལག་འདི་ཚོ་བེག་ནང་བླུག་ཡ་བྱེད། ཨོ་ཁེ། ད་ཅ་ལག་ཉོས་ཚར་སོང་། ཅ་ལག་ཡང་དགོས་ཅ་ལག་དགོས་ཡ་བརྗོད་རོགས། འདི་ཅེས་རག་མ་སོང་ཡ། ཁོང་ཚོ་སོང་། ཡིན་ནའི་ལས་ད་ངས་ནང་ལ་སླེབས་རོགས། ཨེག་ཅུ་ཨལ་གོང་ག་ཚོད་རེད་ཤག་ཨ་ནི་ཀན་ཊིན་ནས་ཉོ་བ་ཡིན་ན་གོང་ག་ཚོད་ཁྱད་པར་བཟོ་གི་འདུག་འདི་ངས་སྟོན་འོང་རོགས། ཅ་ལག་དེ་བཞག་ཡིན་པ། ད་ཁ་ཐུག་ཡར་འགྲོ་ཡ་བྱེད། ལགས་སོ། ཨོ་ཁེ། ད་ངས་དེ་དེ་རིང་ཀན་ཊིན་ནས་ཅ་ལག་ཉོ་རྒྱུ་ཚང་མ་དེ་བཞག་ཡོད་རོགས། ཨ་ནི་བིལ་འདི་བསྡད་ཡོད། ཀན་ཊིན་ག་ཅིག་བིལ་ཅིག་འདུག་ད་ང་ཚང་མ་རེ་རེ་བཞིན་དུ་ལབ་ཀྱི་མིན་རོགས། ཨ་ནི་ཆེས་ཆེས་དེ་ཚོ་ཁ་ཤས་ཤིག་འདུག་འོ་འདི་ཚོ་གོང་ད་ག་གམ་ཅིག་ཁྱད་པར་ཡོད་མེད་འོ་འདི་ངས་ལབ་དགོས་རོགས། དང་པོ་འདི་ལ་ད་ལྟ་རྣམ་པ་ཚོ་འདི་ཧ་གོ་གི་ཡོད། ད་ཨོར་གེ་ནིག་ཏུལ་སི་གི་རིན་ཊི་ཞིག་འདུག་ཁྲོམ་ནས་ཉོ་བ་ཡིན་ན་འདི་MRP་ག་ཚོད་རེད་འདུག་ལབ་ན། 250་རེད། 250་རེད་འདུག་ད། ད་ང་ཚོ་འདི་ནང་ལ་ལྟ་གིན་ད་འདི་ནང་ག་ཚོད་རེད་འདུག་ཏུལ་སི་གི་རིན་ཊི་སྒོར་མོ་161། 161་ལབ་ན་ཨ་ནི་ག་ཚོད་ཁྱད་པར་འདུག་ད། MRP་ཉོ་བ་ཡིན་ན་ཕྱི་ལོགས་ནས་250་རེད་འདུག 250་མའི་ནས་161། སྒོར་མོ་90་ལྟ་ས་འདུག་ད། འདི་འདྲ་གཅིག་ལ་སྒོར་མོ་90་ལྟ་ས་འདུག་ད། འོ་འདི་བྱས། ད་གཞན་པ་ཞིག་ལྟ་དགོས་རེད་བ། ཨོ་ཁེ། ཤམ་པུ་འདི་འདྲ་ཆ་བཞག་ན་པེན་ཊིན་ཨེཌ་ཝན་སི་ཧེར་ཕོལ་སོ་ལུ་ཤན་ཤམ་པུ་འདི་ད་ལྟ་ཀན་ཊིན་ནས་ཉོ་བ་ཡིན་ན་མ་རེད། ད་ལྟ་ཁྱོད་རང་ཁྲོམ་ནས་ཉོ་བ་ཡིན་ན་སྒོར་མོ་ག་ཚོད་ལབ་ན། འདི་ང་ལ་MRP་སྒོར་མོ་330་བྲིས་ཤག་རོ། པེན་ཊིན་གི། ད་ང་ཚོ་འདི་ནང་ལ་ཁོ་རང་ཚོ་གི་ཅིག་འདི་ནང་ལྟ་གིན་ད། པེན་ཊིན་པྲོ་ཝི། སྒོར་མོ་125་རེད་ཤག་ད་ཕྱེད་ཀ་ཕྱེད་ཀ་ཏག་ཏག་ཁྱད་པར་འདུག་ཨ། ཨ་ནི་དཔེར་ན་ཆ་བཞག་ན་རྣམ་པ་ཚོ་ད་ལྟ་ཌི་ཊོལ་གི་ལག་པ་བཀྲུ་ཡས་ཤིག་འདུག་ཧེན་ཝ་ཤི། འདི་ལ་ང་ཚོའི་གི་ཁྲོམ་ནས་ཉོས་ཡོད་ན་སྒོར་མོ་79་རེད་ཤག་རོ། ཨ་ནི་ཌི་ཊོལ་སྒོར་མོ་53་རེད་ཤག 53། སྤྱིར་བཏང་ཀན་ཊིན་ལ་འདི་འདྲ་རེད། ཅ་ལག་ག་གམ་གི་ཆེ་ཡོད་ན་འདི་གམ་གི་ལྟ་སོ་ཡག་ཡོད། ཅ་ལག་ག་ཚོད་ཆུང་བ་ཡོད་ན་འདི་གམ་གི་ལྟ་སོ་ཉུང་བ་འདུག་ཅིག་ཡོད་རེད་ཡ། ཨོ་ཁེ། ད་ང་ཚོ་གཞན་པ་ག་དང་འདི་ལྟ་དགོས་རེད་བ། པི་ནཊ་འདི་ཁྲོམ་ནས་ཉོ་བ་ཡིན་ན་སྒོར་མོ་175་རེད། MRP་སྒོར་མོ་175་རེད་དོ། ད་ ད་ང་ཚོ་འདིའི་ནང་ལ་དམག་མི་ཁོ་རང་ཚོའི་ནང་ལོགས་ལ་ག་ཚོད་རེད་ཤག་པི་ནཊ། 131། སྒོར་མོ་131་རེད་ཤག་དེ་ལ་175་རེད་ད་རོ། ཨ་ནི་ད་གཞན་པ་ལཱ་སི་ཊི་གཅིག་ལྟ་དགོས་རོ། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་རྣམ་པ་ཚོ་ང་ཇེལ་འདི་བྱུག་ཡོད་ཨ། སེཊ་ཝེཊ་ག་ཅིག་ཇེལ་འདི་བྱུག་ཡོད་ཨ། འདི་ད་ལྟ་འདི་ནས་ཉོས་ཡོད་ན་སྒོར་མོ་100་ཅིག་རེད། ཁྲོམ་ནས་ཉོས་ན་སྒོར་མོ་100་རེད། ཨ་ནི་ད་ལྟ་ང་ཚོ་གི་དམག་མི་ཀན་ཊིན་ནས་ཉོས་ཡོད་ན་སྒོར་མོ་67་རེད་ཤག་རོ། སོང་ཙང་ད་ངེད་ཀྱི་འདི་ཚང་མ་ད་ལྟ་དམག་མི་ཁོ་རང་གི་གོང་བྱས་ཡོད་རོ། ང་ག་ཚོད་འགྲོ་སོང་ལབ་ན་འདི་ཊོ་ཊལ་སྒོར་མོ་2742་འགྲོ་སོང་རོ། ད་ཅི་ངེད་ཀྱི་འདིའི་ནང་ལ་ད་ལྟ་MRP་ཅིག་ཡོད་རེད་བ། འདི་ད་དམག་མི་ཁོ་རང་ནས་ཉོས་རེད་བ། དམག་མི་ཁོ་རང་ནས་ཕྱེད་ཆག་བཏང་ནས་2700་རེད་ཤག་རོ། ད་ངས་ཕྱེད་ཆག་མ་བཏང་ན་གལ་སྲིད་ངས་འདི་ཅ་ལག་འདི་ངས་ཁྲོམ་ནས་ཅ་ལག་ཉོ་ས་དེ་འདྲ་ཡོད་རེད་བ། འདི་ནས་ཉོས་པ་ཡིན་ན་ཁྱོན་བསྡོམས་ག་ཚོད་ཆགས་ཀྱི་འདུག་ལབ་ན་སྒོར་མོ་5013་ཆགས་ཀྱི་འདུག་སྒོར་མོ་5013། ད་ངས་ཚང་མ་རྩིས་བརྒྱབ་ཡོད་རེད་ད། འདི་ལ་འདུག་ང་ལ་ག་ཚོད་ལྟ་ཚུལ་འདུག་ལབ་ན་ཡ། 5013་མའི་ནས་ཉིས་སྟོང་ག་ཚོད་རེད་ཤག་དེ་ལ། 2742། 742། ཁྱོན་བསྡོམས་ང་ལ་དམག་མི་ཀན་ཊིན་ནས་ཉོ་བ་ཡིན་ན་སྒོར་མོ་2271། ད་འདི་གམ་ཞིག་ལྟ་སྲོལ་ཡོད་རེད་ད། དེ་སོང་ཙང་མི་མང་ཆེ་གིས་ད་ལྟ་ང་ཚོ་བིར་འདྲ་བོ་ཆ་བཞག་པ་ཡིན་ན་དམག་མི་ཀན་ཊིན་ནས་ཅ་ལག་ཉོས་པ་ཡིན་ན། ཨ་ནི་ཡང་གཅིག་གིས་ད་སོ་སོ་དགོས་ཡ་ཚང་མ་ཡང་རག་གི་མ་རེད་ད། ཕྱི་ལོགས་ཁྲོམ་ས་ནང་བཞིན་ཡོད། ཕྱི་ལོགས་ནས་ཁྲོམ་ནས་བ་ཛར་ནས་ཉོ་བ་ལས། སོ་སོ་གི་ཅ་ལག་འདོད་པ་ཞིག་ཚོ་ཚང་མ་བདམས་ཡ་ཡོད་རེད། དེ་འདྲ་ཡོད་མ་རེད། དམག་མི་ཁོ་རང་ནང་ལོགས་ལ་ཨ་ནི་ཅ་ལག་རིགས་གཅིག་ཡོད་རེད་ད་རོ། ད་དཔེར་ན་ཆ་ན་ད་རིང་འདྲ་བོ་ཆ་བཞག་ངས་འདི་ནང་ལ་ས་རབ་རག་མ་སོང་། ཨ་ནི་སྣོད་བཀྲུ་ཡས་ཀྱི་ཡི་ཙི་རག་མ་སོང་། དེ་ཚོ་ཁ་ཤས་ཅིག་རག་མ་སོང་ཨ། འདི་རེད་ད། འདི་ཚང་མ། དེ་རིང་ངས་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་བསམ་སོང་ཨ། དམག་མི་ཅ་ལག་གི་ཅ་ལག་འདི་དང་གོང་དང་ཁྲོམ་ར་གི་གོང་བྱས་རོགས། འདི་གཉིས་བསྡུར་བ་ཡིན་ན་སྒོར་མོ་2000་ལྷག་ཅིག་ལྟ་ས་འདུག་རོགས། སོང་ཙང་ད་ག་རང་ཡིན། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་རོགས། ཨ་ནི་ད་ངེད་ཀྱི་ཁ་སང་ད་ལྟ་ཨའི་སི་ལ་རྣམ་པ་ཚོས་མོ་རྒྱག་མོ་རྒྱག་ལབ་ཀྱི་འདུག་ངས་མོ་རོབ་ཅིག་རྒྱག་ཡིན་རོགས། མོ་རྒྱག་ནས་ག་རེ་ཐོན་སོང་ལབ་ན། ད་ཨའི་སི་ཁོ་ཁྱོད་རང་འཚོལ་ག་འགྲོ་ན་རྙེད་ས་མ་རེད་རོགས། ཡིན་ནའི་ལས་སྔ་ཕྱི་མ་ཞིག་ཁོ་ཚུར། ཡང་མིན་ན་མི་གཅིག་གི་བརྒྱུད་ནས་ལབ་ཡ་དང་། ཡང་མིན་ན་ཁོ་ཚུར་རང་སླེབས་ས་རེད། དེ་འདྲ་འདྲ་བོ་ཅིག་མོ་ནང་ལོགས་ལ་དེ་འདྲ་འདྲ་བོ་ཅིག་བབས་སོང་ར། སོང་ཙང་ཨ་ནི་ཏིས་ཅིག་ད་ལྟ་སེམས་པ་ནང་ལོགས་ལ་ཧོབ་འདྲ་བོ་ཅིག་སླེབས་སོང་ར། ཨ་ནི་མང་པོ་ཅིག་གིས་ང་ལ་ཨིན་སི་ཊ་གྷ་རམ་བརྒྱུད་ནས་ཨ་ནི་རག་གི་རེད་སེམས་ཁྲལ་མ་བྱེད་ལབ་ནས་ཨ་ནི་སྨོན་ལམ་རྒྱག་བཞིན་ཡོད། ལགས་སོ། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།